ང་རང་ཚོ་ལས་འབྲས་ལ་ཚུལ་བཞིན་དུ་བསམ་པ་དེ་སངས་རྒྱས་ཀྱི་ཆོས་བྱེད་པའི་ཐོག་མ་ཡིན་གསུང་གི་ཡོད་རེད། ཆོས་ཀྱི་ཐོག་མ་ལས་འབྲས་ནས་འགོ་བཙུགས་ཀྱི་རེད་གསུང་གི་ཡོད་རེད། ལས་འབྲས་ལ་ཚུལ་བཞིན་དུ་བསམ་པ་དེ་བྱུང་ན་ཨ་ནི་རྒྱུ་སྒྲུབ་སྙིང་འདོད་ཀྱི་རེད། ལས་འབྲས་ལ་བསམ་བློ་བཏང་བྱས་ངས་རྒྱུ་དགེ་བ་བསགས་ན་འབྲས་བུ་བདེ་བ་འབྱུང་གི་རེད་བསམ་བློ་དེ་མེད་ན། ད་ང་ཚོ་རྒྱུ་ཆོས་སྒྲུབ་གི་མ་རེད་པ། སྒྲུབ་འདོད་སྐྱེ་གི་མ་རེད་པ། དེ་འདྲ་བྱེད་དུས་སྔོན་ཆད་ཀྱི་བླ་མ་དམ་པའི་གསུང་རྒྱུན་ལ་ཡ། ལམ་གྱི་འགོར་བཤེས་གཉེན་བསྟེན་ཚུལ། ལམ་རིམ་གྱི་འགོར་དལ་འབྱོར་དོན་ཆེན། སྒོམ་གྱི་འགོར་ཀུན་སློང་། ཆོས་ལག་ལེན་གྱི་འགོར་ལས་འབྲས་ནས་ཚུད་དགོས་ཟེར་ཡ་དེ་རེད། ང་རང་ཚོ་ཁ་སང་ཡང་ཞུས་པ་ཡིན་ལ། ཆོས་ལག་ལེན་བྱེད་མཁན་གཅིག་གིས་འགོ་དང་པོ་དྲང་བདེན་ནས་འགོ་ཚུགས། འདི་འཇིག་རྟེན་དང་མཐུན་པ་ཡང་རེད། ཆོས་དང་མཐུན་པ་ཡང་རེད། དངོས་གནས་ཆོས་འཇིག་རྟེན་གང་ལ་སོང་ན་ཡང་དྲང་བདེན་ཅན་གྱི་མི་དེ་རྣམ་པ་ཀུན་ཏུ་ང་རང་ཚོ་ཡིད་སྨོན་འཆོར་ས་དེ་དེ་རེད། རང་རང་སོ་སོའི་ངོས་ནས་བསམ་བློ་བཏང་ན་ཡང་རྣམ་པ་ཀུན་ཏུ་ཁོ་རང་ལ་ཡོན་ཏན་ཡོད་པ་ཡིན་ན་འདྲ། ཡོན་ཏན་མེད་པ་ཡིན་ན་འདྲ། རྟོགས་པ་ཡོད་པ་ཡིན་ན་འདྲ། རྟོགས་པ་མེད་པ་ཡིན་ན་འདྲ། ཐོབ་གོ་ས་ཡོད་པ་ཡིན་ན་འདྲ། ཐོབ་གོ་ས་མེད་པ་ཡིན་ན་འདྲ། ཆེས་ཡིད་དུ་འོང་ས་དེ་དྲང་བདེན་ཅན་གྱི་མི་དེ་ཡིན། དྲང་མོ་དྲང་རྐྱང་གི་མི་དེ་ཡིན། དངོས་གནས་ག་འདྲའི་གི་རྣམ་འགྱུར་ག་འདྲ་ཅིག་ཡོད་པ་ཡིན་ན་འདི་དྲང་མོ་ཅིག་རེད་བསམ་པའི་བསམ་བློ་དེ་ཁོང་ལ་སྐྱེས་པ་དང་མཉམ་དུ་མི་དེ་ལ་ཆེས་ཡིད་དུ་འོང་བ་ཅིག་མཐོང་གི་འདུག་འདི་བྱེད་དུས་ཁོང་ཆོས་འཇིག་རྟེན་གང་གི་ཐོག་ནས་ཡང་ང་ཚོ་དྲང་བདེན་བྱེད་དགོས་རེད་ཟེར་ཏེ་ལས་འབྲས་སྲུང་དགོས་རེད་ཟེར་གྱི་ཡོད་རེད། དོན་དག་རྡོག་རྡོག་བཤད་ན་ལས་འབྲས་ཚུལ་བཞིན་དུ་སྲུང་ན་དྲང་བདེན་རེད། ལས་འབྲས་ཚུལ་བཞིན་དུ་མི་སྲུང་མཁན་ལས་རྒྱུ་འབྲས་ལ་ཡ་གནོད་ཅིག་འགྲོ་མཁན་ཞིག་ཡིན་པ་ཡིན་ན་དྲང་བདེན་གཏན་ནས་ཆགས་ཀྱི་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ང་རང་ཚོས་དང་པོ་ལས་འབྲས་ལ་བསམ་བློ་ཅིག་བཏང་། དེའི་རྗེས་མ་དེ་ལ་ལས་འབྲས་མི་བསླུ་བ་དང་། ད་འཁོར་བའི་སྡུག་བསྔལ་བསམ་བློ་ཅིག་བཏང་། འཁོར་བའི་སྡུག་བསྔལ་ལ་བསམ་བློ་བཏང་ཡོང་དུས་གོང་ལ། འཁོར་བའི་སྡུག་བསྔལ་དེ་གཙོ་ཆེ་བ་དེ་ང་རང་ཚོ་དང་པོ་གཞི་རྩ་འདྲ་པོ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་རེད། འཁོར་བའི་སྡུག་བསྔལ་ཟེར་ཡ་གི་འཁོར་བ་དེ་སུ་རེད་ལབ་ཡོང་དུས་གོང་ལ་གང་དུ་འཁོར་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་རེད། སུ་འཁོར་གི་ཡོད་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་རྒྱུད་ལ་ལྡན་ཅིང་འབྲལ་ཐབས་མེད་པ་རེད་བསྡད་མཁན་གྱི་མི་ཁོ་རང་འཁོར་བསྡད་ཀྱི་ཡོད་རེད། གང་གི་དབང་གིས་འཁོར་གི་རེད་ཟེར་ལབ་ན། ལས་དང་ཉོན་མོངས་པའི་དབང་གིས་འཁོར་གི་ཡོད་རེད། ཉོན་མོངས་དེ་ཡང་རྨོངས་པ་བདག་འཛིན་མ་རིག་པ་གང་ཟག་དང་ཆོས་ཀྱི་བདག་འཛིན་གཉིས་ཀྱི་རྩ་བ་བྱས་ནས། དེས་ཀུན་ནས་བསླངས་ཏེ་རང་བདེ་བ་འདོད། རང་སྐྱིད་པར་འདོད། རང་ཤིན་ཏུ་ནས་མཁས་པ་འདོད། རང་ཐོབ་མཐོ་བ་འདོད། རང་གཅེས་འཛིན་དེའི་དབང་གིས་མི་དགེ་བ་སྣ་ཚོགས་པ་ཅིག་གི་ལས་བསགས་ཅིང་། ལས་དེའི་དབང་གིས་ང་རང་ཚོ་འཁོར་བ་ནས་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བསྡད་པ་དེ་རེད། གང་འཁོར་རྒྱུ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ངས་ཁ་སང་ཞུས་པ་ཡིན། ང་ཚོ་རྩེད་མོ་རྩེ་ཞུས་ཏེ། ག་རེ་ཟེར་ན་མི་གཙང་བ་བཟོ་བྱེད་ཀྱི་འཕྲུལ་འཁོར་ལྟ་བུ་འདི་རང་རེད། འདི་འདྲ་བའི་འཁོར་བ་ཟེར་ཡ་དེ། སྐྱེ་འཆི་བར་མ་ཆད་དུ་ཡང་ནས་ཡང་དུ་ཉིང་མཚམས་སྦྱོར་བའི་གི་ཕུང་པོ་འདི་ག་རང་འཁོར་བ་རེད། འོ་དེ་ཧ་གོ་བ་བྱས་ནས། དེ་འདྲའི་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་ལུགས་ཀྱི་བསམ་བློ་བཏང་ན། ང་རང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ལ་ཡ། དེང་སང་བསམ་བློ་ཅིག་བཏང་དང་། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་དང་རང་གཅེས་འཛིན་འདིའི་དབང་གིས། དཔལ་འབྱོར་ཐོབ་རྩོད་ཀྱི་འགྲན་རྩོད། དམག་འཁྲུག་གི་འགྲན་རྩོད། དེ་ལ་བརྟེན་ནས་དཔེར་ན་གཅིག་རང་གི་ནང་གི་ཉོན་མོངས་དང་དེ་འདྲའི་གི་བདག་འདྲའི། དབང་འདྲའི་དེ་འདྲའི་གི་ཐད་ནས་བསམ་བློ་བཏང་ན་ཨ་ནི་ས་ཡོམ་ལ་སོགས་པ་འབྱུང་བའི་གི་གནོད་པའི་སྡུག་བསྔལ། ཆེ་ས་ནས་རྒྱལ་ཁབ་དང་རྒྱལ་ཁབ། ཆུང་ས་ནས་ཚོགས་སྡེ་ནས་ཚོགས་སྡེ། དེ་མ་དགོས་ད་མི་ནང་ཕན་ཚུན་ཡང་གཅིག་གིས་གཅིག་ལ་འཚེ་བ། གཅིག་གིས་གཅིག་ལ་འཁོན་འཛིན། གཅིག་གིས་གཅིག་ལ་ཡ་ཨ་ནི་ཕྲག་དོག་འགྲན་སེམས་ཀྱི་སྡུག་བསྔལ་དེ་ང་རང་ཚོ་རྒྱུན་ཆད་མེད་པ་ཡོད། མི་རེ་རེ་གི་ཁོག་པ་ལ་ཡ་སྡུག་བསྔལ་རེ་རེ་འཁྱེར་ནས་འགྲོ་གི་ཡོད་རེད། ང་རང་ཚོ་སྡུག་བསྔལ་མངོན་གྱུར་བ་མེད་མཁན། ཏོག་ཙམ་ཅིག་སྡུག་བསྔལ་གྱི་སྡུག་བསྔལ་ཤུགས་ཆུང་ཤོས་འདྲ་བོ་དེ་དྲང་མོ་བཤད་ན་ད་ལྟ་དགེ་འདུན་པའི་འདུ་ཚོགས་འདི་ལྟ་བུ་རེད། དེའི་ནང་ནས་ཀྱང་ང་ཚོ་སློབ་གཉེར་བ་དེ་ཚོ་བཤད་ན་སྡུག་བསྔལ་མངོན་གྱུར་ཤུགས་ཧ་ཅང་ཆུང་ཆུང་རེད། ང་ཚོས་ཅིག་ཧ་ཅང་གི་འགྲན་སེམས་ཆེན་པོ་ཚོར་བ་རྣོ་པོ་མེད་པ། ཚང་མ་ཅིག་བཏང་སྙོམས་འདྲ་བོ་ཅིག་གི་ཐོག་ནས། རང་རང་སོ་སོའི་གི་མདུན་ལམ་རེ་བསམ་བློ་བཏང་ཅིག་བསླབ་པ་སློབ་གཉེར་གྱི་ཐོག་ནས་ཏོག་ཙམ་ཅིག་ལུས་སེམས་ལ་དཀའ་ངལ་རེ་ཡོང་གི་ཡོད་ན་མ་གཏོགས་དེ་ལས་གཞན་པའི་སྡུག་བསྔལ་མངོན་གྱུར་བ་དྲག་པོ་ཞེ་པོ་ཅིག་ཤུགས་ཆུང་ཆུང་རེད། ང་རང་ཚོ་མི་ཚོགས་གཞན་དང་གཞན་ལ་བསམ་བློ་ཅིག་བཏང་དང་། རེད་པ། ང་རང་ཚོ་གྲོང་ཁྱེར་གཅིག་གི་ནང་ལ་བསམ་བློ་ཅིག་བཏང་དང་། མི་དེ་ཚོ་ཉི་མ་གང་ཚང་ལ་ཡ། དེ་ནས་འཕྲུལ་འཁོར་དང་མཉམ་དུ། དཔེ་ཁྱོན་ནས་གཅིག་ལས་གཅིག་མགྱོགས་པ་སུ་ལས་སུ་མགྱོགས་པ། གམ་པ་བདེ་མགྱོགས་ཐམས་ཅད་པས་ང་ལས་ཁོ་མགྱོགས་ཁོ་ལས་ང་མགྱོགས་ཟེར་ནས་བརྒྱ་ཆ་100་ནས་བརྒྱ་ཆ་90། 抖音。